ང་རང་ཚོ་བོད་པ་འདུག་གོ་ཚོ་འཛམ་བུ་གླིང་འདིའི་ནང་ལ་ཁ་ཁྱ་ཁྱ་བྱས་ནས་འཛམ་བུ་གླིང་ག་པར་ཡིན་ནའི་ཅིག་བོད་པ་ཟེར་དུས་ཙང་མཐོང་ཆུང་མ་བྱེད་ཟེར་ཆ་བཞག་ས་ཡིན་ཅིག་ཡིད་ཆེས་ས་བྱས་མི་ཅིག་བརྩི་གི་ཡོད་རེད་པ། འདི་ག་རེ་ཐོག་ཅིག་གོ་དྲན་གི་རྒྱལ་བ་རིན་པོ་ཆེ་ཐོག་ཅིག་གོ་དྲན་རེད་པ། གཉིས་དུ་དེའི་ནང་ནས་དེ་ནི་ང་རང་ཚོ་ནང་པའི་ཆོས་ཀྱི་ནང་ནས་ཅིག་འདོད་པ་ཅིག་སློབ་སྦྱོང་རོབ་པ་ཅིག་བྱས་ལས་འབྲས་དང་ཅིག་བརྩི་དུས་ཙང་སོ་སོ་ཚེ་འདིའི་ཕར་ཕྱིན་ཚེ་ཕྱི་མ་ལ་ད་དངོས་གནས་བྱས་ན་ལྟ་སྲོལ་ཡོད་པ་ཅིག་ཆགས་ཀྱི་ཡོད་རེད་པ། དེ་ཅིག་འདུག་པ། ད་ད་ལྟ་བར་དུ་ང་རང་ཚོ་བསམ་བློ་ནང་མི་སྐུ་མདུན་དགུང་ལོ་ད་ག་ཚོད་ཅིག་ཆིབས་བསྒྱུར་གནང་ཡོད་རེད། ད་མི་སྐུ་མདུན་དགོངས་མཛད་དེ་འདི་རྒྱ་དེ་བས་ནི་ཡོད་པ་ད་12-13ཅིག་གི་དགོངས་མཛད་ཅིག་དེ་འདྲས་ཅིག་གི་བས་ནི་ཕུལ་ཡོད་རེད། ད་ད་ག་རང་སྐུ་ཚེ་བརྟན་པ་ཅིག་དང་སྐུ་ཚེ་བརྟན་ནི་མི་ཅིག་སྐུ་ཚེ་ལ་བ་ཚ་ལ་ལ་ཅིག་སྐུ་ངལ་མ་བྱུང་ཅིག་དང་དེ་ནང་བཞིན་ཅིག་གི་བས་ནི་འཛམ་བུ་གླིང་འདིའི་ནང་ལས་སྐུ་མདུན་དེ་འདྲས་ཅིག་སྐུ་ཚེ་བརྟན་པ་ཡིན་ན་འཛམ་བུ་གླིང་ཁོ་རང་ནང་ལས་སྐུ་མདུན་མཛད་པ་འཕྲིན་ལས་དེ་ག་ཚད་ཡིན་ནའི་རྒྱུན་རིང་རིང་རིང་རྒྱ་ཆེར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 ་ནས་ད་འཛམ་བུ་གླིང་ཁོ་རང་ད་དཔེ་ནི་ཞེ་པོ་ཅིག་མ་ནི་ཕན་ཐོགས་ཆེན་པོ་ཡོང་གི་རེད། དེ་འདྲས་ཅིག་ད་སྐུ་མདུན་རང་ནས་ཕན་མཁྱེན་གི་རེད། དེ་འདྲས་ཡིན་ན་སྐུ་ཚེ་དེ་འདྲས་ཅིག་བརྟན་པ་ཞིག་བྱུང་རོགས་བྱས་ནས་ད་འཛམ་བུ་གླིང་ཁོ་རང་ཞེ་པོ་ཅིག་ཡོང་ས་རེད་སོང་ས་རེད་ཅེས་བསམ་བློའི་ནང་ནས་ད་དེ་འདྲ་རེད་གོ་ཡོང་འདུག་ད་ཞེ་དྲག་ཅིག་ཤེས་ཡོད་མ་རེད། དབང་དུ་ཅིག་ཤེས་ཡོད་མ་རེད། དེ་འདྲ་རེད་བསམ་བློའི་ནང་ཡོང་འདུག་ལགས་སོ་ལགས། ཨ་ནི་དེ་ཅིག་བཀའ་འདྲི་ཞུ་གི། ད་སྐུ་མདུན་གྱིས་ཐོག་མར་སྐྱབས་བཅོལ་ནང་ལོགས་ལ་ཕེབས་དུས་སློབ་གྲྭ་བཙུགས་ཡས་རེད། གྲྭ་ཚང་ཁག་བཙུགས་ཡས་རེད། དེ་ནས་གཞིས་ཆགས་བཙུགས་ཡས་ཞེས་དགོངས་པ་མང་པོ་བཞེས་ཡོད་རེད། ད་ད་ལྟ་ལོ་60ལྷག་ཅིག་འགྲོ་གི་ཡོད་རེད། རེད། ད་འདིའི་ནང་ལོགས་ལ་ཅིག་ཆོས་རྒྱལ་ལགས་ཀྱིས་སྐུ་མདུན་གྱི་དགོངས་བཞེད་ལ་ཡ་ཅིག་རིམ་པས་འགྱུར་བ་ཕྱིན་པ་འདྲ་བོ་དེ་འདྲ་ག་རེ་གཟིགས་ཀྱི་འདུག་ཅིག་དང་པོ་དེ་ལ་འདི་གསུངས་དང་། ང་རང་ཚོ་བོད་ཀྱི་གནད་དོན་ཐོག་ལ་སྐུ་མདུན་གྱི་དགོངས་བཞེད་ག་འདྲ་འདྲ་བོ་ཆགས་བསྡད་ཀྱི་ཡོད་རེད། ད་ད་ལྟའི་ཆར། ད་ངས་འདུག་སེ་ཞིབ་ཆ་ཞིབ་འཇུག་བྱས་པ་རེད་བ། ད་ལྟ་བར་དུ་སྐུ་མདུན་དགོངས་བཞེད། ད་སྐུ་མདུན་དགོངས་བཞེད་དེ་ལ་ད་ལྟ་ངས་འདི་གནད་འགག་ཆེ་ཤོས་ཤིག་མཐོང་། སྐུ་མདུན་དབུ་མའི་ལམ་ཅིག་ཡོད་རེད་བ། དབུ་མའི་ལམ་དེ་སྐུ་མདུན་རང་གིས་དཔེ་ནས་དགོངས་བཞེས་གནང་བ་རེད་པ། དང་པོ་ཐོག་མ་ནས། དེ་ཡིན་ཙང་སྐུ་མདུན་རང་གི་དགོངས་བཞེད་ནང་ལ་དབུ་མའི་ལམ་འདི་གནད་འགག་ཆེན་པོ་ཅིག་དགོངས་བཞེས་གནང་འདུག་བསམ་འདུག་ང་རང་བསམ་ཚུལ་ཡིན། ཨ་ནི་སྐུ་མདུན་ནས་བཀའ་གནང་བ་རེད་པ། བོད་རྒྱ་ཆེ་མི་མང་འདུག་གོ་དེ་ང་ཚོ་ཆོས་ལུགས་གཅིག་པུ་རེད། བསམ་ཚུལ་གཅིག་པུ་རེད། ང་ཚོ་ག་རེ་བྱས་ནས་མཉམ་དུ་བསྡད་དགོས་ཀྱི་རེད། ཁྱེད་རང་ཚོ་རྒྱ་ནག་གི་ཤེས་རྒྱ་མིས་ཤེས་ཡོད་རེད། འདི་ཁྱེད་རང་ཚོ་ཁོངས་ལ་བསྡད་དགོས་འགྲིག་གི་རེད། ཁྱེད་རང་ཚོ་ཁོངས་ལ་བསྡད་དགོས། ང་ཚོ་བསྡད་སའི་མཐའ་ལོགས་མཐའ་ཐོག་ཚོ་ཁྱེད་རང་ཚོ་སུ་ག་པར་བསྡད་འདུག་ན་སྲུང་སྐྱོབ་ཚོ་ཁྱེད་རང་ཚོ་གྱིས། མཐའ་མཚམས་ས་ཆ་འདྲ་པོ་སྲུང་སྐྱོབ་ག་རེ་བྱེད་ནོ། ང་ཚོ་བོད་རྒྱ་ཆེ་མི་མང་འདུག་གོ་དེ། ནང་པ་སངས་རྒྱས་ཀྱི་ཆོས་འདི་ད་འཛམ་བུ་གླིང་ནང་ལ་གང་ག་ཞིབ་འཇུག་བྱས་ནས་ཆོས་འདི་གནས་ཚུལ་རོ་ག་འདྲ་ཡིན་མིན་ཤེས་ཀྱི་ཡོད་རེད་པ། གནད་འགག་དེ་མ་ཟད་ག་པར་དང་སླེབས་འདུག་ག་འདྲ་རེད་འདུག་ག་དེ་ལས་དེ་རིང་ཁ་སང་ག་ཚད་པ་ཤེས་ཡོན་ཅན་དང་བསམ་ཚུལ་ཅན་དང་དཔེར་ན་ཡོན་ཏན་ཅན་མི་ག་ཚད་ག་ད་དེ་ལས་དེ་ཅིག་ཡོད་རེད། དེ་འདྲ་ཡིན་ཙང་འདི་དངོས་གནས་དྲང་གནས་པའི་དངོས་ཡོད་གནས་ཚུལ་རེད། དེ་འདྲ་ཡིན་ཙང་དེའི་ཐུགས་གཤིས་ཆོད་པ་དང་དགོངས་པ་ལ་ཡོད་པ་དང་དེ་འདྲའི་ཐོག་ནས་ད་འདི། ད་ལྟ་ཞེ་པོ་ཅིག་ཐུགས་གཤིས་ནང་ལ་བརྟན་པོ་ཞེ་པོ་ཅིག་ཡོད་པ་ཅིག་ད་ཏན་ཏན་རེད་ཤག་ང་རང་བསམ་ཚུལ་རེད་ད། དེ་དཔེ་དེ་ད་ག་རང་དཔེ་དེ་བརྟན་པོ་བྱས་ནས་བོད་ཆོལ་ཁ་གསུམ་དེ་དངོས་གནས་པར་གནས་སུ་གནས་ཐུབ་ཡག་པོ་ཅིག་ཡོང་། ད་འཛམ་བུ་གླིང་སྤྱི་ཡོངས་ཁོངས་ལ་དཔེ་ནས་ད་རེ་བ་ད་ཅིག་གི་དྲག་པོའི་ཐོག་ནས་ཕར་ཚུར་བསད་རེས་གཏོང་རེས་མེད་པ་དང་འཁྲུག་པ་རྒྱག་ཡ་དང་མེད་པའི་ཐོག་ནས་ག་རེ་ཡིན་ནའི་པའི་བསམ་བློ་བཏང་ནས་གོ་ཆེན་པོ་གུ་ཡངས་པོ་བཏང་ནས་དེ་འདྲའི་ཐོག་ནས་འཛམ་བུ་གླིང་འདི་ཕར་ཚུར་ཅིག་གཅིག་གྱུར་ཐོག་ལ་གུ་ཡངས་པོ་ཅན་ཕར་ཚུར་ཕར་འདྲེ་ཚུར་འདྲེ་རོབ་བྱས་རྗེས་གཅིག་གིས་གཅིག་ལ་ཕན་ཐོགས་བྱེད་ཡ་མ་གཏོགས་གནོད་སྐྱེལ་ཡ་མེད་པ་ཅིག་དེ་འདྲ་ཅིག་འཛམ་བུ་གླིང་ཅིག་ཆགས་རོགས་བྱས་ནས་བསམ་པའི་དེ་དགོངས་གཞི་དེ་སྐུ་མདུན་ལ་ཞེ་པོ་ཅིག་ཡོད་བསྡད་པ་རེད།